ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཞུ་གཏུག་བྱས་པའི་ལས་རིམ་འདིའི་ནང་ལ། ཨི་སི་ལམ་ཆོས་ཞེན་ཅན་ཁ་ཆེ་དྲག་འདེད་པའི་དཔུང་དམག་གིས་སི་རི་ཡའི་ས་མཚམས་གྲོང་ཁྱེར་ཀོ་བྷ་ནིའུ་ས་ཁུལ་རྒྱ་ཆེ་ཞིག་དབང་འཛིན་བྱེད་བཞིན་པའི་རྐྱེན་གྱིས། ཨ་མི་རི་ཀས་འགོ་ཁྲིད་པའི་མཐུན་ཕྱོགས་དཔུང་དམག་གིས་ཁོང་ཚོ་ཕམ་ཉེས་གཏོང་རྒྱུར་དཀའ་ཚེགས་ཇེ་ཆེར་དང་རྙོག་གཞི་ཇེ་ཆེར་འགྲོ་བཞིན་པ་རེད། ཡང་ཨ་མི་རི་ཀའི་ནང་ལ་ཨི་པོ་ལ་ནད་ཡམས་འགོས་ཁྱབ་བྱུང་བའི་གནས་ཚུལ་ཐོག་མར་དུ་བྱུང་བའི་རྐྱེན་གྱིས། ད་ཆ་ཨ་མི་རི་ཀའི་གཞུང་གིས་ནད་ཡམས་དེ་འགོག་བཅོས་ཀྱི་ཐབས་ཇུས་ལ་བསྐྱར་ཞིབ་བྱེད་བཞིན་པའི་སྐོར་དང། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྒྱལ་སྤྱིའི་དབུ་ཁྲིད་ཀྱི་ལྷན་ཚོགས་ཤིག་ཏུ་ཕེབས་ཞུགས་གནང་བའི་གནས་ཚུལ་དང་། ཡང་འདི་ལོ་2014་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཕྲུ་གུ་ལོ་ཆུང་གི་ཤེས་ཡོན་དང་ཐོབ་ཐང་བརྩོན་ལེན་གནང་མཁན་རྒྱ་གར་བ་ཁེ་ལཱ་ཤི་སི་ཐར་ཐི་དང་པ་ཀི་སི་ཐན་གྱི་བུ་མོ་མ་ལ་ལ་ཡུ་སུབ་ཛ་ཡི་རྣམ་གཉིས་ལ་འབུལ་རྒྱུའི་གསལ་བསྒྲགས་གནང་བའི་སྐོར་དང་། ཧོང་ཀོང་གི་ནང་ལ་དམངས་གཙོ་དོན་གཉེར་བའི་མི་མང་ངོ་རྒོལ་བ་ཚོ་དང་ཁོང་ཚོར་ཁ་གཏད་བྱེད་མཁན་མི་ཚོགས་ཀྱི་དབར་ལ་འཐབ་འཁྲུག་བྱུང་བའི་གནས་ཚུལ་དང་། དེ་མིན་གྱི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀ་དང་མཐུན་ཕྱོགས་ཡུལ་ཁག་གི་མཁའ་དམག་གནམ་གྲུ་ཁག་གིས་ཨི་སི་ལམ་ཆོས་ལྡན་རྒྱལ་ཁབ་ཟེར་བའི་ཁ་ཆེ་དྲག་འདེད་པའི་ཐོག་ལ་གནམ་ཐོག་ནས་དྲག་རྒོལ་མུ་མཐུད་བྱེད་བཞིན་ཡོད་ཀྱང་། ཁ་ཆེ་དྲག་འདེད་པ་ཚོ་སི་རི་ཡ་གྲོང་ཁྱེར་ཁ་བྷ་ནི་གི་ས་ཁུལ་ཕལ་ཆེ་བ་ཞིག་དབང་འཛིན་བྱེད་རྒྱུར་ཉེ་བའི་སྐབས་འདིར། ཁོང་ཚོ་ཕམ་ཉེས་དང་རྩ་མེད་གཏོང་རྒྱུའི་དམག་འཐབ་འདི་ད་ཆ་དཀའ་ཚེགས་དང་རྙོག་གཞི་ཇེ་ཆེར་འགྲོ་བཞིན་པ་རེད། སི་རི་ཡའི་ཁུར་དི་མི་རིགས་ཀྱི་གྲོང་ཁྱེར་ཁོ་བྷ་ནི་གི་ནང་ལ་ཨི་སི་ལམ་ཆོས་ལྡན་རྒྱལ་ཁབ་བམ། བསྡུས་མིང་ལ་ཨའི་སིལ་ཟེར་བའི་ཁ་ཆེ་དྲག་འདེད་པའི་དཔུང་ཚོགས་དང་ཁུར་དི་མི་རིགས་ཀྱི་དཔུང་དམག་གི་དབར་ལ་འཐབ་འཁྲུག་དྲག་པོ་བྱུང་བཞིན་པ་དང་། དུས་མཉམ་དུ་དྲག་ཟིང་གི་ཉེན་ཁ་ནས་བྲོས་བྱོལ་དུ་ཁྱིམ་མཚེས་རྒྱལ་ཁབ་ཁག་གི་ནང་ལ་སྐྱབས་བཅོལ་དུ་འགྲོ་མཁན་མི་མང་དེ་ཡང་ཉིན་རེ་བཞིན་ཇེ་མང་དུ་འགྲོ་བཞིན་པ་རེད། ཨི་རག་གི་ནང་རྒྱལ་ས་སྦག་དཱད་ཀྱི་ཕྱི་རོལ་དུ་ཨི་རག་གཞུང་གི་དཔུང་དམག་གིས་སུ་ནི་ཆོས་བརྒྱུད་ཀྱི་ཁ་ཆེ་དྲག་སྤྱོད་པ་ཚོ་དང་འཐབ་འཁྲུག་བྱེད་བཞིན་པའི་ནང་ལ་ཞི་བའི་མི་སེར་སྲོག་སྐྱོན་གྱི་གནས་ཚུལ་ཚབས་ཆེ་བྱུང་བཞིན་པ་རེད། ཨ་མི་རི་ཀའི་དྲག་པོའི་མཐོ་རིམ་མི་སྣ་ཁག་གིས་བརྗོད་དོན་བྱས་ན། ཨའི་སིལ་ཁ་ཆེ་དྲག་འདེད་པ་ཚོས་ཨ་མི་རི་ཀའི་མཁའ་དམག་གནམ་གྲུའི་གཏོར་རྒོལ་ལས་གཡོལ་ཐབས་བྱེད་བཞིན་པའི་རྐྱེན་གྱིས། ཁོང་ཚོའི་རྟེན་གཞི་ཁག་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ད་ཆ་ཁག་པོ་ཆགས་ཡོད་པ་རེད། དེ་བཞིན་ཨའི་སིལ་ཁ་ཆེ་དྲག་འདེད་པ་ཚོས་ཨི་རག་གི་བྱང་ཕྱོགས་ཨེར་བིལ་དང་རྒྱལ་ས་སྦག་དཱད་ཀྱི་ནང་ལ་རིམ་པས་དཔུང་རྒོལ་བྱས་ཏེ། ས་ཆ་བཙན་བཟུང་བྱེད་བཞིན་པའི་གནས་ཚུལ་རིམ་པ་ཐོན་བཞིན་པ་རེད། འོན་ཀྱང་། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ཅག་ཧེ་གལ་གྱིས། ཨ་མི་རི་ཀས་འགོ་ཁྲིད་པའི་མཐུན་ཕྱོགས་ཡུལ་ཁག་གི་དཔུང་དམག་གིས་ཨའི་སིལ་ཁ་ཆེ་དྲག་འདེད་པའི་ཐོག་ལ་དམག་འཐབ་ལས་འགུལ་འདི་ནི་བར་མཚམས་འཇོག་ཐབས་ཡོད་མ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། The effort to degrade and eventually destroy ISIL. ཨའི་སིལ་ཁ་ཆེ་དྲག་འདེད་པ་དེ་དག་གི་ནུས་ཤུགས་ཉམས་ཉེས་དང་མཐའ་མ་རྩ་མེད་མཐར་སྐྲོད་གཏོང་རྒྱུ་འདི་ལ་དུས་ཚོད་རིང་པོ་འགོར་སྲིད་ཀྱི་རེད། དམག་འཐབ་ལས་འགུལ་འདི་ནི་དཀའ་ཚེགས་ཆེ་ལ་རྙོག་གཞི་ཅན་ཞིག་རེད། དམག་འཐབ་འདི་ལ་དགོས་མཁོའི་མཐུན་རྐྱེན་མང་པོ་ཞིག་ཀྱང་དགོས་ཀྱི་ཡོད་པས། མཐུན་ཕྱོགས་ཡུལ་ཁག་གི་མཉམ་འབྲེལ་དང་ཨི་རག་གཞུང་དེ་ཡང་གཅིག་སྒྲིལ་ནུས་ཤུགས་ལྡན་པ་ཞིག་དགོས་པ་དང་། དེ་བཞིན་སི་རི་ཡའི་ཕྱོགས་འགལ་ཤོག་ཁག་གི་དཔུང་འཇུག་ནུས་ཤུགས་ལྡན་པ་ཞིག་དགོས་ཀྱི་རེད། Forces, many factors to this. ཨའི་སིལ་ཁ་ཆེ་དྲག་འདེད་པའི་དཔུང་ཚོགས་ཀྱིས་ཏུར་ཀིའི་ས་མཚམས་ཉེ་འབྲེལ་སི་རི་ཡའི་ཁུར་དི་མི་རིགས་ཀྱི་གྲོང་ཁྱེར་ཁོ་བྷ་ནི་གི་ཐོག་ལ་གཟའ་འཁོར་གསུམ་ཙམ་གྱི་རིང་ལ་དྲག་རྒོལ་མུ་མཐུད་བྱེད་བཞིན་དུ། གྲོང་ཁྱེར་གྱི་ས་ཆ་གསུམ་ཆ་གཅིག་ལྷག་ཙམ་ཞིག་དབང་འཛིན་བྱས་ཟིན་ཏེ། ད་ཆ་ཏུར་ཀིའི་ས་མཚམས་ཉེ་འཁོར་གྱི་སྒོ་འགྲམ་དུ་སླེབས་ཡོད་ཀྱང་། ཏུར་ཀི་གཞུང་གིས་ཁུར་དི་མི་རིགས་ཚོ་དང་སྲིད་དོན་གྱི་འབྲེལ་བའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་དམག་འཐབ་འདིའི་ནང་ལ་མཉམ་ཞུགས་བྱེད་ཀྱི་མེད་པ་རེད། ཨའི་སིལ་ཁ་ཆེ་དྲག་འདེད་པ་ཚོས་ཨི་རག་དང་སི་རི་ཡའི་ས་ཁོངས་རྒྱ་ཆེ་ཞིག་དབང་འཛིན་བྱས་ཏེ། ཨི་སི་ལམ་ཆོས་ལྡན་རྒྱལ་ཁབ་ཟེར་བ་ཞིག་གསལ་བསྒྲགས་བྱས་པ་ནས་བཟུང་། ཨི་རག་དང་སི་རི་ཡའི་ནང་ལ་དྲག་རྒོལ་མུ་མཐུད་བྱེད་བཞིན་པ་རེད། ཉེ་ཆར་ཕྱི་ཟླ་8་པའི་ནང་ལ་ཨ་མི་རི་ཀས་ཨི་རག་གི་ནང་ལ་ཨའི་སིལ་ཁ་ཆེ་དྲག་འདེད་པར་ཁ་གཏད་གནམ་ཐོག་ནས་དྲག་རྒོལ་བྱེད་འགོ་ཚུགས་ཡོད་པ་དང་། དེ་ནས་ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཨ་རབ་རྒྱལ་ཁབ་ལྔ་ཡིས་ཨ་མི་རི་ཀའི་མཐུན་ཕྱོགས་ཡུལ་ཁག་གི་ནང་ལ་མཉམ་ཞུགས་བྱས་པའི་རྗེས་སུ། སི་རི་ཡའི་ནང་ལ་ཡང་ཨ་མི་རི་ཀའི་མཐུན་ཕྱོགས་ཀྱིས་ཁ་ཆེ་དྲག་འདེད་པར་ཁ་གཏད་དམག་འཐབ་བྱེད་རྒྱུའི་ཐག་གཅོད་བྱས་ཡོད་པ་རེད། འོན་ཀྱང་། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཀྱང་ཨའི་སིལ་ཁ་ཆེ་དྲག་འདེད་པར་ཁ་གཏད་དམག་འཐབ་འདི་ནི་དཀའ་ཚེགས་ཅན་ཞིག་རེད་ཅེས་ངོས་ལེན་གནང་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་དྲག་པོའི་དམག་སྤྱི་སྐུ་ཞབས་མར་ཏིན་ཌེམ་སི་ཐེ་བའི་མཐོ་རིམ་མི་སྣ་ཁག་གིས་ཨ་མི་རི་ཀས་ས་ཐོག་འཐབ་འཛིང་རྐང་དམག་གཏོང་དགོས་ཆགས་སྲིད་པའི་གྲོས་འཆར་བཏོན་ཡོད་པ་དང་། ཨ་མི་རི་ཀའི་མཁའ་དམག་གནམ་གྲུ་ཁག་གིས་གནམ་ཐོག་ནས་གཏོར་རྒོལ་དེ་དག་གིས་ད་བར་དུ་ཁ་ཆེ་དྲག་འདེད་པ་དེ་དག་བཀག་འགོག་དང་ཕམ་ཉེས་གཏོང་ཐུབ་མེད་པ་དང་། དེ་བཞིན་སི་རི་ཡའི་ས་མཚམས་གྲོང་ཁྱེར་ཁོ་བྷ་ནི་གི་ནང་ལ་ཁུར་དི་མི་རིགས་ཀྱི་དཔུང་ཚོགས་ཚོས་ཀྱང་། གལ་སྲིད་ཁོང་ཚོ་ལ་ཕྱི་ཕྱོགས་ནས་རྒྱབ་སྐྱོར་ནུས་ཤུགས་ལྡན་པ་ཞིག་མ་བྱུང་ཚེ། ཨའི་སིལ་ཁ་ཆེ་དྲག་འདེད་པ་ཚོས་གྲོང་ཁྱེར་ཁོ་བྷ་ནི་དབང་འཛིན་བྱེད་སྲིད་པའི་ཉེན་ཁ་དེ་ཉིན་རེ་བཞིན་ཇེ་ཆེར་འགྲོ་བཞིན་པའི་རྐྱེན་གྱིས། རྒྱལ་སྤྱིའི་རྒྱབ་སྐྱོར་རོགས་རམ་མྱུར་དུ་ཡོང་བའི་འབོད་སྐུལ་ཞུ་གི་ཡོད་པ་རེད། I want to thank Chairman Dempsey. དེར་བརྟེན། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་20་ལྷག་ཙམ་གྱི་དྲག་པོའི་མཐོ་རིམ་འགོ་ཁྲིད་མི་སྣ་ཁག་དང་ལྷན་དུ་ཛ་དྲག་ཚོགས་འདུ་ཞིག་སྐོང་ཚོགས་གནང་སྟེ། སི་རི་ཡའི་གྲོང་ཁྱེར་ཀོ་བྷ་ནི་གི་གནས་སྟངས་ཀྱི་ཐོག་ལ་བློ་འཚབ་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། ཨི་རག་གི་བྱང་ཕྱོགས་ཞིང་ཆེན་ཨན་བར་དང་སི་རི་ཡའི་གྲོང་ཁྱེར་ཁུ་བྷ་གཉིས་ཀྱི་ནང་ལ་དམག་འཐབ་དེ་དག་གིས་ཨའི་སིལ་ཁ་ཆེ་དྲག་འདེད་པ་ཚོས་ཨི་རག་དང་སི་རི་ཡ་གཉིས་ཀའི་ཐོག་ལ་སྡིགས་སྐུལ་ཉེན་ཁ་ཆེན་པོ་ཇི་ཙམ་བཟོ་གི་ཡོད་པ་དེ་གསལ་སྟོན་བྱེད་ཀྱི་ཡོད་པ་དང་། ཨ་རིའི་མཐུན་ཕྱོགས་ཀྱིས་ཨའི་སིལ་ཁ་ཆེ་དྲག་འཐབ་པར་ཁ་གཏད་དམག་འཐབ་འདི་ནི་འཛམ་གླིང་ཡོངས་དང་ཨའི་སིལ་ཁ་ཆེ་དྲག་འཐབ་པའི་དབར་གྱི་དམག་འཐབ་ཞིག་རེད་ཅེས་དང་། ཨ་རིའི་མཐུན་ཕྱོགས་དཔུང་དམག་གིས་ཨའི་སིལ་ཁ་ཆེ་དྲག་འཐབ་པའི་ཐོག་ལ་གནམ་ཐོག་ནས་གཏོར་རྒོལ་དེ་དག་མུ་མཐུད་བྱས་ཏེ། དྲག་འཐབ་པའི་ནུས་ཤུགས་ཉམས་ཉེས་བཏང་སྟེ་མཐའ་མ་ཕམ་ཉེས་དང་རྩ་མེད་བཟོ་རྒྱུར་མཐུན་ཕྱོགས་ཡུལ་ཁག་གི་དམིགས་ཡུལ་གཅིག་གྱུར་འཛིན་བཞིན་པ་དེ་འགྲུབ་རྒྱུར་དུས་ཡུན་གང་འཚམ་ཞིག་འགོར་སྲིད་ཀྱང་མཐའ་མ་རྒྱལ་ཁ་ཐོབ་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ནང་ལ་ཨི་བོ་ལ་ནད་ཡམས་དེ་འགོས་ཁྱབ་བྱུང་བའི་གནས་ཚུལ་ཐོག་མ་འདིའི་རྗེས་སུ་ཨ་མི་རི་ཀའི་ནང་ལ་ནད་རིགས་སྔོན་འགོག་གི་ལས་དོན་མི་སྣ་ཁག་གིས་ཨ་མི་རི་ཀའི་མི་མང་དང་འཕྲོད་བསྟེན་ལས་བྱེད་མི་སྣ་ཚོ་ཨི་བོ་ལ་ནད་ཡམས་ཀྱི་གནོད་འཚེ་ལས་འགོག་ཐབས་སུ་སྲུང་སྐྱོབ་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐད་ལ་བསྐྱར་ཞིབ་དང་ནུས་ཤུགས་ཇེ་ཆེར་གཏོང་རྒྱུར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བཞིན་པ་རེད། ཨ་མི་རི་ཀའི་ནང་འཕྲོད་བསྟེན་སྨན་ལས་པ་ཞིག་ལ་ཨི་བོ་ལ་ནད་ཡམས་འགོས་ཁྱབ་བྱུང་བའི་གནས་ཚུལ་ཐོག་མ་དེ་བྱུང་བའི་རྗེས་སུ། སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཨ་མི་རི་ཀའི་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ནད་གཞི་འདི་ལ་གདོང་ལེན་བྱེད་རྒྱུར་གྲ་སྒྲིག་གི་ལས་དོན་ཁག་ཡར་རྒྱས་གཏོང་ཕྱོགས་ཀྱི་ཐོག་ལ་ཛ་དྲག་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པ་རེད། དེའི་སྔོན་དུ་ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ཊེག་སཱས་ཀྱི་གྲོང་ཁྱེར་ཌ་ལཱས་ཀྱི་ནང་ལ་ལོ་ན་26་སོན་པའི་སྨན་ཞབས་པ་ནི་ན་ཧྥམ་ཟེར་བ་ཞིག་གིས་ཉེ་ཆར་ཨི་བོ་ལའི་ནད་པ་ཐོ་མཱས་ཌོན་ཁོན་ལ་སྨན་བཅོས་བྱས་པའི་རྗེས་སུ་ཁོ་མོ་རང་ཉིད་ལ་ནད་གཞི་འདི་འགོས་ཁྱབ་བྱུང་ཡོད་པ་རེད། ཨ་མི་རི་ཀའི་ནད་རིགས་སྟངས་འཛིན་དང་སྔོན་འགོག་བསྟི་གནས་ཁང་གི་འགོ་འཛིན་སྐུ་ཞབས་ཐོ་མཱས་ཧྥི་རི་ཌེན་གྱིས་གནས་ཚུལ་འདིའི་སྐོར་ལ་མང་ཚོགས་ལ་གསལ་བཤད་གནང་གསལ། Stopping Ebola is hard. We have ཨི་བོ་ལ་ནད་ཡམས་འགོག་ཐབས་ཀྱི་ལས་དོན་དེ་དཀའ་ཚེགས་ཆེན་པོ་རེད། ང་ཚོས་ཨི་བོ་ལ་ནད་ཡམས་འགོས་ཁྱབ་སྟངས་འཛིན་བྱེད་ཕྱོགས་དེ་ལ་བསྐྱར་ཞིབ་བྱེད་དགོས་ཀྱི་རེད། ད་རེས་ཨ་མི་རི་ཀའི་ནང་ལ་སྨན་ཞབས་པ་བུད་མེད་དེ་ལ་ཨི་བོ་ལ་ནད་ཡམས་ཇི་ལྟར་འགོས་ཁྱབ་བྱུང་ཡོད་མིན་གྱི་ཐད་ལ་ཁ་གསལ་ཤེས་རྟོགས་མེད་པ་དང་། གནས་ཚུལ་འདི་ནི་ལས་བྱེད་པའི་ནོར་འཁྲུལ་བརྒྱུད་ནས་བྱུང་བའམ། ཡང་ན་སྨན་ཁང་གི་སྔོན་འགོག་ལས་དོན་གྱི་བརྒྱུད་རིམ་ལ་འཐུས་ཤོར་བྱུང་བའམ། ཡང་ན་འཕྲོད་བསྟེན་ལས་བྱེད་པ་ཚོ་ལ་སྲུང་སྐྱོབ་ཀྱི་ཡོ་བྱད་དེ་དག་ཕན་ནུས་མེད་པ་ཡིན་མིན་སོགས་ཀྱི་གནས་ཚུལ་ཁ་གསལ་མེད་པ་རེད། People on the front lines are really དེར་བརྟེན་སྐུ་ཞབས་ཐོ་མཱས་ཧྥི་རི་ཌེན་གྱིས་ཨི་བོ་ལ་ནད་ཡམས་དེ་ད་དུང་མུ་མཐུད་ནས་ཁྱབ་གདལ་མི་འགྲོ་བར་སྔོན་འགོག་བྱ་ཐབས་སུ་ནད་ཡམས་ཀྱི་ཉེན་ཁའི་མདུན་ཕྱོགས་སུ་ཐོན་ཏེ་ལས་དོན་བྱེད་མཁན་རྒྱལ་ཡོངས་ཀྱི་ནང་ལ་སྨན་བཅོས་ལས་བྱེད་པ་ཚོ་ལ་སྲུང་སྐྱོབ་ཀྱི་ལས་དོན་དང་ཆ་རྐྱེན་དེ་དག་ཇེ་བཟང་དུ་གཏོང་རྒྱུ་གལ་ཆེན་པོ་ཡིན་པའི་གསལ་བསྒྲགས་གནང་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་གནམ་ཐང་ཁག་ཏུ་ནད་ཡམས་དེ་འགོས་ཁྱབ་བྱུང་ཡུལ་གྱི་ནུབ་ཨ་ཧྥེ་རི་ཀའི་རྒྱལ་ཁབ་ལའི་བི་རི་ཡ་དང་ས་ར་ལི་ཨོན་དང་གི་ནི་བཅས་ནས་ཡོང་མཁན་གནམ་གྲུའི་འགྲུལ་པ་ཚོའི་ལུས་ཀྱི་ཚ་དྲོད་བརྟག་དཔྱད་དང་། ནད་ཡམས་དེ་འགོས་ཁྱབ་བྱུང་བའི་ནད་པ་ཞིག་དང་འབྲེལ་གཏུག་བྱུང་ཡོད་མེད་དྲི་རྩད་བྱས་པ་སོགས་ཀྱི་བརྟག་དཔྱད་དང་སྔོན་འགོག་གི་ལས་དོན་ཤུགས་ཆེ་རུ་གཏོང་བཞིན་པ་རེད། འོན་ཀྱང་ཨི་བོ་ལ་ནད་ཡམས་འདིའི་ཐོག་ལ་ཨ་མི་རི་ཀའི་ནང་ལ་བློ་འཚབ་ཇེ་ཆེར་འགྲོ་བཞིན་པའི་རྐྱེན་གྱིས། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཁལ་མེ་ཀོ་ལོ་ལྟ་བུ་ཡིས་ཨ་ཧྥེ་རི་ཀའི་རྒྱལ་ཁབ་འགའ་ཞིག་ལ་འགྲུལ་བཞུད་ཀྱི་ཐོངས་མཆན་སྤྲོད་རྒྱུ་དེའང་རེ་ཞིག་བར་མཚམས་འཇོག་དགོས་པའི་གྲོས་འཆར་བཏོན་གནང་གི་ཡོད་པ་རེད། And the American people are rightfully concerned. ཨ་མི་རི་ཀའི་མི་མང་ཚོས་བློ་འཚབ་བྱེད་དགོས་རྐྱེན་དེ་དངོས་བདེན་རེད། གང་ལགས་ཟེར་ན། ཨི་བོ་ལ་ནད་ཡམས་འདི་ནི་མིག་གིས་མཐོང་རྒྱུ་མེད་པའི་ནད་ཡམས་ཉེན་ཁ་ཅན་ཞིག་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་བརྗོད་དོན་བྱས་ན། ནུབ་ཨ་ཧྥེ་རི་ཀའི་རྒྱལ་ཁབ་ལའི་བི་རི་ཡ་དང་ས་ར་ལི་ཨོན། གི་ནི་བཅས་ཀྱི་ནང་ལ་མི་མང་8400་ལྷག་ཙམ་ཞིག་ལ་ཨི་བོ་ལ་ནད་ཡམས་དེ་འགོས་ཁྱབ་བྱུང་ཡོད་པ་དང་། དེའི་ནང་ནས་མི་གྲངས་4000་ལྷག་ཙམ་ཞིག་ཤི་སྐྱོན་བྱུང་ཡོད་པ་རེད། འོན་ཀྱང་ཨི་བོ་ལ་ནད་ཡམས་འདིའི་རྐྱེན་གྱིས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བློ་འཚབ་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། གནས་ཚུལ་བཟང་པོ་ཞིག་ལ། ར་ཤི་ཡའི་འཕྲོད་བསྟེན་མི་སྣ་ཚོས་ཨི་བོ་ལ་ནད་ཡམས་སྔོན་འགོག་གི་སྨན་ཁབ་གསར་པ་ཞིག་བཟོས་ཟིན་ཏེ། ད་ཆ་ཚོད་ལྟ་བྱེད་རྒྱུར་གྲ་སྒྲིག་ཡོད་པའི་གསལ་བསྒྲགས་ཡང་བྱས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཤར་ཡུ་རོབ་ཀྱི་རྒྱལ་ཁབ་ཅེཀ་སྤྱི་མཐུན་གྱི་རྒྱལ་ས་པ་རག་ཏུ་2000་ཐམ་པའི་གླེང་སྟེགས་ཀྱི་ལོ་རེའི་རྒྱལ་སྤྱིའི་ཚོགས་འདུ་འདིའི་ནང་ལ་ཕེབས་ཞུགས་གནང་སྟེ། བོད་དོན་དང་དམངས་གཙོའི་རང་དབང་དང་ད་ག་ནང་བཞིན་ཡ་རབས་བཟང་སྤྱོད་ཀྱི་སྐོར་བཅས་ཀྱི་ཐོག་ལ་གསུང་བཤད་གནང་ཡོད་པ་རེད། 2000་ཐམ་པའི་གླེང་སྟེགས་འདི་ནི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་དམ་པ་ཝ་སི་ལབ་ཧ་ཝེལ་དང་། ཉི་ཧོང་གི་ཕན་བདེའི་ལས་དོན་པ་ཡོ་ཧི་ས་ས་ཁ་ཝ་དང་། ད་ག་ནང་བཞིན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཨེ་ལི་ཝི་ཟིལ་བཅས་ཀྱིས་ཟུང་འབྲེལ་གྱི་ཐོག་ནས་གསར་འཛུགས་གནང་བའི་རྒྱལ་སྤྱིའི་ཆབ་སྲིད་དང་རིག་གནས་མཁས་དབང་མི་སྣ་ཁག་གི་གླེང་སྟེགས་ཤིག་ཡིན་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་གསུང་བཤད་ཀྱི་ནང་ལ། ཅེཀ་སྤྱི་མཐུན་གྱི་སྲིད་འཛིན་དམ་པ་ཝ་སི་ལབ་ཧ་ཝེལ་དམ་པ་དེ་ཉིད་ཀྱིས། གལ་སྲིད་གདམ་ག་བྱུང་ཚེ་རྒྱལ་ཁབ་ཁག་གི་སྲིད་བྱུས་ཀྱི་རྩ་འཛིན་སྙིང་དོན་དེ་དཔལ་འབྱོར་གྱི་ཁེ་ཕན་ལས་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་རིན་ཐང་གཅེས་འཛིན་བྱེད་རྒྱུར་འདོད་མོས་བྱེད་དགོས་པའི་དགོངས་གཞི་ཞིག་གཅེས་འཛིན་གནང་གི་ཡོད་རེད་ཅེས་གསུངས་ཡོད་པ་རེད། But if you have to choose between the two, you will always choose moral. སྐུ་གཤེགས་སྲིད་འཛིན་ཝ་སི་ལབ་ཧ་ཝེལ་དམ་པ་དེ་ཉིད་ནི་དཔལ་འབྱོར་རྒྱུ་ནོར་དང་སྲིད་དབང་ལས་ཡ་རབས་བཟང་སྤྱོད་ཀྱི་རིན་ཐང་རྩ་ཆེར་ངོས་འཛིན་གྱིས་གདམ་ག་གནང་མཁན་བཟང་སྤྱོད་ཀྱི་དེད་དཔོན་དང་རླབས་ཆེན་གྱི་དབུ་ཁྲིད་ཞིག་རེད་ཅེས་དང་། བོད་མིའི་བདེན་པའི་འཐབ་རྩོད་ལ་རྒྱབ་གཉེར་དཔུང་རོགས་གནང་མཁན་ཞིག་ཀྱང་རེད་ཅེས་གསུངས་ཡོད་པ་རེད། ཡང་སྲིད་སྐྱོང་མཆོག་གིས་ཅེཀ་སྤྱི་མཐུན་གྱི་སྲིད་འཛིན་དམ་པ་ཝ་སི་ལབ་ནི་དམངས་གཙོའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་། ཡ་རབས་བཟང་སྤྱོད་བཅས་རྩ་འཛིན་གནང་མཁན་ཞིག་ཡིན་པས། ཁོང་ཉིད་རྒྱལ་ཁབ་ཀྱི་སྲིད་འཛིན་ཐོག་མ་དེ་གྱུར་པའི་སྐབས་དེར་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ཁབ་ཀྱི་དབུ་ཁྲིད་ཞིག་གི་ཚུལ་དུ་གདན་ཞུ་གནང་སྟེ། བོད་དོན་གྱི་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་མཁན་གྱི་མི་སྣ་ཞིག་རེད་ཅེས་གསུངས་ཏེ། སྐུ་གཤེགས་ཝ་སི་ལབ་ཧ་ཝེལ་དམ་པ་དེས་རྩ་འཛིན་གྱི་ལྟ་གྲུབ་བཟང་པོའི་ལམ་སྟོན་དེ་དག་མི་རབས་ནས་མི་རབས་རྒྱུན་འཁྱོངས་ཡོང་བའི་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། 132 Tibetans have burned themselves, and of which 113 have died. བོད་ཀྱི་ནང་ལ་2009ཡི་ལོ་ནས་བཟུང་བོད་མི་132ཀྱིས་རང་ལུས་མེར་སྲེག་བཏང་སྟེ་བོད་མིའི་གཞི་རྩའི་རང་དབང་ཐོབ་ཐང་རྩོད་ལེན་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཡུལ་དུ་གདན་ཞུ་ཡོང་བའི་རེ་འདུན་བཏོན་དགོས་པའི་འུ་ཐུག་ཐབས་ཟད་ཀྱི་གནས་ཚུལ་འདིའི་རྒྱུ་རྐྱེན་གཙོ་བོ་དེ་ནི་རྒྱ་ནག་གཞུང་གིས་བོད་ཀྱི་ཐོག་ལ་དབང་འཛིན་མུ་མཐུད་བྱེད་བཞིན་པ་དང་། བོད་མིའི་ཐོག་ལ་སྲིད་དོན་གྱི་བཙན་གནོན་དང་མི་རིགས་དང་རིག་གཞུང་ཉམས་ཉེས་དང་མཉམ་བསྲེས་གཅིག་གྱུར་བཟོ་ཐབས་དང་རང་བྱུང་ཁོར་ཡུག་རྩ་མེད་གཏོང་ཐབས་བཅས་ཀྱི་སྲིད་བྱུས་དེ་དག་གི་མཇུག་འབྲས་ཤིག་རེད་ཅེས་གསལ་སྟོན་གནང་ཡོད་པ་རེད། འདི་ལོ་2000པའི་གླེང་སྟེགས་ཀྱི་ལྷན་ཚོགས་ཐེངས་18པའི་ནང་ལ་རྒྱལ་ཁབ་འདྲ་མིན་གྱི་ཆབ་སྲིད་དང་ཤེས་ཡོན་ཅན། གསར་འགྱུར་བརྒྱུད་ལམ་ཁག་དང་ད་ག་ནང་བཞིན་ཆོས་ཕྱོགས་སོགས་ཀྱི་འགོ་ཁྲིད་མི་སྣ་200ལྷག་ཙམ་ཞིག་ཕེབས་ཞུགས་གནང་ཡོད་པ་རེད། འདི་ལོའི་བརྗོད་གཞི་འདི་ནི་དམངས་གཙོ་དང་དེའི་ལྡོག་ཕྱོགས་དང་ཤར་ཡུ་རོབ་དང་རྒྱ་ནག་གནམ་བདེ་སྒོ་མོའི་ཐང་ཆེན་དང་འབྲེལ་བའི་སྐོར་དང་། ད་ག་ནང་བཞིན་ལྷན་ཚོགས་འདི་ཡིས་འདས་པའི་མི་ལོ་20ལྷག་ཙམ་གྱི་དུས་རིང་འདི་ལ་དམངས་གཙོའི་འཕོ་འགྱུར་དང་ད་ག་ནང་བཞིན་ད་ལྟའི་དམངས་གཙོའི་ལམ་ལུགས་ཀྱི་གནས་སྟངས་ཀྱི་ཐོག་ལ་དཔྱད་ཞིབ་དང་། མངའ་ཁུལ་ཡོངས་ཁྱབ་ཀྱི་ནང་ལ་དམངས་གཙོའི་ལམ་ལུགས་ཀྱི་མ་འོངས་མདུན་ལམ་སོགས་ཀྱི་སྐོར་ལ་དཔྱད་ཞིབ་དང་གྲོས་གླེང་ལྷུག་པོ་གནང་གི་ཡོད་པ་རེད། ནོ་བེལ་གཟེངས་རྟགས་ལྷན་ཚོགས་ཀྱིས་2014ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཕྲུ་གུ་ལོ་ཆུང་གི་ཤེས་ཡོན་དང་བདེ་དོན་གྱི་སླད་ལ་འཐབ་རྩོད་གནང་མཁན་རྒྱ་གར་བ་སྐུ་ཞབས་ཁ་ལེ་སི་དར་ཐི་དང་པ་ཀི་སི་ཐན་གྱི་བུ་མོ་ན་ཆུང་མ་ལ་ལ་ཡུ་སུབ་ཛ་ཡི་རྣམ་གཉིས་ལ་འབུལ་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཁོང་གཉིས་ཀྱིས་ད་རེས་ནོ་བེལ་ཞི་བདེའི་གཟེངས་རྟགས་དེ་བརྒྱུད་ནས་རྒྱ་གར་དང་པ་ཀི་སི་ཐན་རྒྱལ་ཁབ་གཉིས་མཛའ་མཐུན་མཉམ་གནས་ཡོང་རྒྱུར་ཤུགས་རྐྱེན་བྱེད་པའི་རེ་འདུན་ཡང་བྱེད་ཀྱི་ཡོད་ཅེས་གསུངས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ནོ་བེལ་གཟེངས་རྟགས་ཁོངས་ནས་ཞི་བདེའི་གཟེངས་རྟགས་སུ་ལ་ཐོབ་མིན་དོ་སྣང་ཆེ་ཤོས་བསྐྲུན་གྱི་ཡོད། གཟེངས་རྟགས་ཁྱབ་བསྒྲགས་གནང་མཁན་གྱིས་2014ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་གཉིས་ཀྱི་དཔའ་མཛངས་སྙིང་སྟོབས་སྐོར་གསུངས་པ་དང་། ཁོང་གཉིས་ཡུལ་ལུང་དང་ཆོས་དད་གཅིག་པ་མ་ཡིན་ཀྱང་རྩ་དོན་གཅིག་གི་ཆེད་དུ་ཕྱག་ལས་གནང་བཞིན་པའི་སྐོར་ལ་གསུངས་ཡོད། That the Nobel Peace Prize for 2014 is to be awarded to Kailash Satyarthi and Malala Yousafzai. ནོ་བེལ་ཚོགས་ཆུང་གིས་ཐུན་མོང་གི་རྩ་དོན་ཤེས་ཡོན་སློབ་གསོ་དང་ཐལ་སྤྱོད་རིང་ལུགས་པར་རྩོད་ལེན་བྱེད་ཆེད་ཧིན་རྡུ་དང་ཁ་ཆེ་ཞིག་ཡང་ན་རྒྱ་གར་དང་ཕ་ཀི་སི་ཐན་བ་གཉིས་མཉམ་འབྲེལ་བྱེད་རྒྱུ་གལ་ཆེན་བརྩི་གི་ཡོད་ཅེས་གསུངས་ཡོད། མ་ལ་ལས་གཟེངས་རྟགས་དེ་ཁོང་ཙམ་ལ་ཐོབ་པ་མ་ཡིན་པར་འཛམ་གླིང་ནང་ཕྲུ་གུ་ཚེ་གཡོག་གི་དཀའ་ངལ་ལ་རྩོད་ལེན་བྱེད་མཁན་ཡོངས་ཀྱི་ཆེད་དུ་རེད་ཅེས་གསུངས་འདུག། I believe that the Nobel Committee, they haven't given it just to me, but this award is for all those children. ད་ཆ་ནོ་བེལ་གཟེངས་རྟགས་ཐོབ་མཁན་ལོ་ན་ཆུང་ཤོས་སུ་གྱུར་བ་ལོ་ན་17ལ་སླེབས་པའི་ཁོང་ལ་ཆུང་དུས་པ་ཕས་མ་ལ་ལ་ཞེས་ཨབ་གྷ་ནི་སི་ཐན་གྱི་རང་དབང་རྩོད་ལེན་གྱི་དཔའ་མོ་མའི་ཝན་གྱི་མ་ལ་ལ་ཟེར་བའི་རྗེས་སུ་མིང་བཏགས་པ་དང་། ཁོང་གིས་རང་གི་པ་ཕ་ནི་མི་ཚེའི་ནང་སྟོབས་ཤུགས་ཀྱི་འབྱུང་ཁུངས་གཙོ་བོ་ཞིག་ལ་བརྩི་བ་དང་། པ་ཀི་སི་ཐན་གྱི་ནུབ་བྱང་སུའ་ཏི་ལུང་གཤོང་ནས་2007ལོ་ནས་ཕྲུ་གུ་བུ་མོའི་ཤེས་ཡོན་ཐོབ་ཐང་ཆེད་གཙོ་བོ་བི་བི་སིའི་ཨུར་དུ་སྐད་ཡིག་ནང་རྩོམ་ཡིག་སྤེལ་ཏེ་འཇིགས་སྐྲག་ཆེ་བའི་དངོས་ཡོད་གནས་སྟངས་བཤད་དེ་རིམ་བཞིན་རྒྱལ་ཁབ་རིམ་པ་དང་རྒྱལ་སྤྱིའི་རིམ་པའི་གཟེངས་རྟགས་ཐོབ་པ་མ་ཟད། འཇིགས་སྐུལ་བའི་མིག་གི་ནང་ཉེན་བརྡ་ཆགས་ཏེ་མི་ལོ་2ཙམ་གྱི་སྔོན་ལ་ཏཱ་ལི་བན་འཇིགས་སྐུལ་བས་ས་གནས་ཀྱི་སློབ་གྲྭ་ནས་ཐོན་སྐབས་མགོ་ལ་མེ་མདའ་བརྒྱབ་སྟེ་ཧ་ལམ་སྲོག་ལ་ཐུག་པའི་རྨས་སྐྱོན་བཏང་ཡོད་པ་རེད། མ་ལ་ལ་དང་མཉམ་དུ་ཞི་བདེའི་གཟེངས་རྟགས་ཐོབ་མཁན་ལོ་ན་60ཡིན་པ་ཁ་ལཱ་ཤ་སཱ་ཐི་ཡར་ཐི་ནི་རྒྱ་གར་དུ་ཕྲུ་གུའི་ཐོབ་ཐང་ཆེད་དུ་མི་ལོ་30ལྷག་གི་རིང་ཕྱག་ལས་གནང་ཡོད། ཁོང་དང་ལས་རོགས་ལས་འགུལ་པས་བཟོ་གྲྭ་སྔོག་བཤེར་བྱས་ཏེ་ཚེ་གཡོག་བཟོས་པའི་ཕྲུ་གུ་རྣམས་གློད་དེ་ཤེས་ཡོན་སྦྱང་རྒྱུའི་གོ་སྐབས་སྤྲད་ཡོད། གཟེངས་རྟགས་དེས་འཛམ་གླིང་ཁྱོན་ཡོངས་སུ་བྱིས་པའི་གནས་སྟངས་ཀྱིས་མི་ཚེ་སྐྱེལ་རྒྱུའི་གོ་སྐབས་མི་ཐོབ་མཁན་ཚང་མར་ཆེ་བསྟོད་བྱས་པ་རེད། འདི་ནི་རང་སྒེར་ཙམ་མ་ཟད་རྒྱ་གར་མི་མང་ཡོངས་ལ་ཡང་ཆེ་བསྟོད་བྱས་པ་རེད་ཅེས་གསུངས་འདུག། All those children who are deprived of their childhood globally. It's an honor to all my fellow Indians who have got this honor. གཟེངས་རྟགས་དེ་གསལ་བསྒྲགས་གནང་པའི་སྐབས་སུ་རྒྱ་གར་དང་པ་ཀི་སི་ཐན་གྱི་ས་མཚམས་སུ་གོ་མཚོན་འཕེན་རེས་བྱས་ཏེ་རྙོག་དྲ་བྱུང་ཡོད་པ་རེད། མ་ལ་ལས་ཞི་བདེའི་གཟེངས་རྟགས་ཐོབ་མཁན་རྒྱ་གར་དང་པ་ཀི་སི་ཐན་བ་གཉིས་བྱུང་བ་དེ་ལས་རྒྱལ་ཁབ་དང་ཆོས་དད་གཅིག་པ་མ་ཡིན་ཀྱང་རྒྱ་གར་དང་པ་ཀི་སི་ཐན་མི་མང་བར་བརྩེ་སེམས་མཚོན་གྱི་ཡོད་ལ། འགྲོ་བ་མི་གཅིག་པ་ཡིན་པ་ངོས་འཛིན་དང་གུས་ཞབས་བྱེད་དགོས་པ་ཡིན་ཅེས་གསུངས་འདུག། Prime Minister Narendra Modi to join us when we receive the Nobel གཟེངས་རྟགས་ཐོབ་མཁན་གཉིས་ཀྱིས་འདི་ལོའི་ཕྱི་ཟླ་12པའི་ཚེས་10ཉིན་ནོར་ཝེ་རུ་གཟེངས་རྟགས་དངོས་སུ་བཞེས་པའི་སྐབས་སུ་རྒྱ་གར་དང་པ་ཀི་སི་ཐན་གྱི་སྲིད་བློན་གདན་ཞུ་གནང་རྒྱུ་མོས་མཐུན་བྱུང་སྟེ་ཡུལ་གྲུ་གཉིས་ཀྱི་དཀའ་རྙོག་ཉུང་དུ་གཏོང་ཐབས་གནང་རྒྱུ་ཡིན་ཞིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོའི་གཟེངས་རྟགས་ཐོབ་མཁན་གཉིས་ཀྱིས་གནས་སྟངས་མི་འདྲ་བའི་འོག་བྱིས་པའི་ཐོབ་ཐང་དང་ཤེས་ཡོན་ཆེད་ཕྱག་ལས་གནང་སྟེ་ནོ་བེལ་གཟེངས་རྟགས་ཐོབ་པར་འཚམས་འདྲི་བསྩལ་འདུག། ༸གོང་ས་མཆོག་གིས་མ་ལ་ལ་ཡུ་སུབ་ཛའི་ལ་ཁྱེད་ནི་ལོ་ན་ཆུང་ཡང་སྙིང་སྟོབས་ཆེན་པོའི་ཐོག་ཕྲུ་གུ་བུ་མོའི་ཤེས་ཡོན་ཐོབ་ཐང་སྲུང་སྐྱོབ་གནང་ཡོད། དེ་ནས་ལངས་ཕྱོགས་དང་མི་མཐུན་མཁན་གྱིས་རྨས་སྐྱོན་ཚབས་ཆེན་པོ་བཏང་ནས་དྲག་སྐྱེད་བྱུང་བའི་རྗེས་སུ་ཡང་བློ་སྟོབས་འགྱུར་བ་མེད་པར་གཞི་རྩའི་ཤེས་ཡོན་གྱི་གོ་སྐབས་གོང་འཕེལ་གཏོང་ཆེད་འབད་བརྩོན་གནང་བར་བསྔགས་བརྗོད་ཞུ་རྒྱུ་ལས་མ་འདས་ཞེས་གསུང་འཕྲིན་ནང་འཁོད་པ་དང་། རྒྱ་གར་བ་ཁ་ལཱ་ཤ་སཱ་ཏི་ཡར་ཐི་ལ་རྒྱ་གར་གྱི་མེས་པོ་དམ་པ་མ་ཧཱ་ཏ་མ་གྷན་དྷི་མཆོག་ལ་ངོས་ཀྱི་སློབ་སྟོན་པར་བརྩི་གི་ཡོད་ལ། འཛམ་གླིང་ཁྱོན་ཡོངས་སུ་ཁོང་གི་ཞི་བདེ་དང་འཚེ་བ་མེད་པའི་ལམ་གྱིས་སེམས་འགུལ་གཏོང་གི་ཡོད། ཁྱེད་ནི་གྷན་དྷིའི་རྗེས་འཇུག་པ་ཞིག་ཡིན་སྟབས་ཁྱེད་ལ་ད་རེས་གཟེངས་རྟགས་གནང་བ་དེས་གྷན་དྷི་མཆོག་གི་མཛད་རྗེས་ལ་ཡང་ངོས་འཛིན་ཞུས་པ་ཞིག་གཟིགས་ཀྱི་ཡོད་ཅེས་གསུང་འཕྲིན་ནང་འཁོད་འདུག། ཧོང་ཀོང་གི་ནང་ལ་དམངས་གཙོ་དོན་གཉེར་བའི་སློབ་ཕྲུག་དང་མང་ཚོགས་ཀྱིས་གྲོང་ཁྱེར་གྱི་འགྲུལ་ལམ་ལྟེ་བ་དེ་ཁག་ཅིག་བཀག་འགོག་བྱས་ཏེ་ལས་འགུལ་སྤེལ་བཞིན་པའི་སྐབས་དེར། ཧོང་ཀོང་གི་བདེ་འཇགས་ཉེན་རྟོག་པ་དང་གཞུང་གི་ལས་བྱེད་པ་བརྒྱ་ཕྲག་འགའ་ཞིག་གིས་འགྲུལ་ལམ་གྱི་འགག་སྒོ་དེ་དག་གཏོར་བཤིག་གཏོང་ཐབས་བྱས་པའི་སྐབས་ལ་ཕྱོགས་གཉིས་ཀྱི་བར་ལ་འཐབ་རྩོད་ཀྱི་ཟིང་ཆ་ཆེན་པོ་བྱུང་ཡོད་པ་རེད། ཧོང་ཀོང་གི་ནང་ལ་ད་བར་གཟའ་འཁོར་གཉིས་ལྷག་ཙམ་གྱི་རིང་ལ་དམངས་གཙོ་དོན་གཉེར་བ་མི་མང་ཚོས་མངའ་ཁུལ་གྱི་ནང་ལ་དམངས་གཙོའི་ཐོབ་ཐང་ཆ་ཚང་གི་དོན་དུ་ངོ་རྒོལ་སྐད་འབོད་བྱེད་བཞིན་པའི་སྐབས་འདིར། རེས་གཟའ་ཟླ་བའི་ཉིན་མོ་ཚོང་ལས་བསྟི་གནས་ཀྱི་རྫོང་སྡེ་ས་གནས་ཤིག་ཏུ་དམངས་གཙོ་དོན་གཉེར་བ་མི་མང་ཚོས་འཕྲལ་སེལ་སྡོད་གུར་དང་སྐད་འབོད་ཀྱི་སྦྱར་ཡིག་དེ་དག་བདེ་འཇགས་ཉེན་རྟོག་པས་གཏོར་བཤིག་གཏོང་ཐབས་བྱེད་པའི་སྐབས་ལ། སློབ་ཕྲུག་ན་གཞོན་ཚོས་བདེ་འཇགས་ཉེན་རྟོག་པར་རྒོལ་འཛིང་མ་བྱས་པར་ཞུ་འབོད་བྱེད་བཞིན་དུ་ཞི་བའི་ཐབས་ལམ་གྱི་ཐོག་ནས་ལས་འགུལ་མུ་མཐུད་སྤེལ་ཐབས་བྱས་ཡོད་པ་རེད། བདེ་འཇགས་ཉེན་རྟོག་པ་ཚོས་ཀྱང་མི་མང་ངོ་རྒོལ་བ་ཚོར་ས་གནས་དེར་མུ་མཐུད་གནས་ཆོག་ཀྱང་། འགྲིམ་འགྲུལ་གྱི་གཞུང་ལམ་གལ་ཆེ་ཁག་དེ་དག་བཀག་འགོག་བྱས་ན་འགྲིག་མིན་བརྗོད་དེ། མི་མང་གིས་འགྲུལ་ལམ་གྱི་ཐོག་ལ་བཙུགས་པའི་འགག་རྡོ་ར་བ་དེ་དག་ཕྱིར་འཐེན་བྱེད་ཐབས་བྱས་ཡོད་ཀྱང་། མི་མང་གིས་ལམ་ཆེན་ཁག་གི་ཐོག་ལ་འགག་རྡོ་དེ་བས་ཀྱང་མང་དུ་བཏང་སྟེ་སྐད་འབོད་མུ་མཐུད་བྱས་ཡོད་པ་རེད། དེ་བཞིན་རེས་གཟའ་ཟླ་བའི་ཉིན་མོ་གདོང་འབག་གོན་པའི་མི་ཚོགས་ཤིག་ཡོང་སྟེ་མི་མང་ངོ་རྒོལ་བ་ཚོ་ལ་འཐབ་རྩོད་བྱས་པ་དང་། ལམ་ཆེན་གྱི་ཐོག་ལ་ར་བ་དེ་དག་གཏོར་བཤིག་གཏོང་ཐབས་བྱས་ཡོད་ཀྱང་། མཐའ་མ་བདེ་འཇགས་ཉེན་རྟོག་པས་མི་ཚོགས་དེ་དག་ས་ཁུལ་དེ་ནས་ཕྱིར་འདོན་བྱས་ཡོད་པ་རེད། སློབ་ཕྲུག་ཚོས་མི་ཚོགས་དེ་དག་ནི་གཞུང་གིས་ཆེད་མངགས་གླ་གཡར་བྱས་པའི་ཁྲིམས་འགལ་མི་ངན་རུ་ཚོགས་ཡིན་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ངོ་རྒོལ་བ་ཚོ་དང་བདེ་འཇགས་ཉེན་རྟོག་པའི་དབར་ལ་འཐབ་འཁྲུག་བྱུང་བའི་རྗེས་སུ། མི་མང་ཚོས་གཞུང་ལམ་ལྟེ་བ་ཞིག་དང་ས་འོག་སྦུག་ལམ་ཞིག་མུ་མཐུད་ནས་བདག་བཟུང་བྱེད་ཐུབ་ཡོད་པ་རེད། ཧོང་ཀོང་གི་སློབ་ཕྲུག་མཐུན་ཚོགས་ཀྱི་འགོ་ཁྲིད་ཨ་ལེགས་ཆའོ་ཡིས། ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་པ་ལིའུ་ཅུང་ཡུན་གྱིས་སློབ་ཕྲུག་མང་ཚོགས་དང་མཉམ་དུ་གྲོས་མོལ་འགོ་འཛུགས་བྱས་ཏེ། དཀའ་རྙོག་དེ་སེལ་ཐབས་མ་བྱས་བར་དུ་ངོ་རྒོལ་ལས་འགུལ་དེ་མུ་མཐུད་སྤེལ་རྒྱུ་ཡིན་ཅེས་ནན་བརྗོད་བྱས་ཡོད་པ་རེད། Principle of non-violence. ཧོང་ཀོང་གི་ནང་ལ་ཉེ་ཆར་ཕྱི་ཟླ་9་པའི་ཟླ་མཇུག་ཙམ་ནས་བཟུང་། སློབ་ཕྲུག་དང་མི་མང་ངོ་རྒོལ་བ་སྟོང་ཕྲག་མང་པོས་ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་པ་ལིའུ་དགོངས་ཞུ་བྱེད་དགོས་པ་དང་། 2017་གྱི་ལོ་ལ་སྤྱི་ཁྱབ་འགན་འཛིན་པའི་འོས་འདེམས་བྱེད་རྒྱུར། པེ་ཅིན་སྲིད་གཞུང་གི་ཐེ་གཏོགས་འགོག་རྐྱེན་མེད་པར། མི་མང་གིས་ཐད་ཀར་འོས་འདེམས་བྱེད་རྒྱུའི་དམངས་གཙོའི་ཐོབ་ཐང་ཆ་ཚང་དགོས་པའི་དགོས་འདུན་གྱི་ཐོག་ནས། ད་བར་གཟའ་འཁོར་གཉིས་ལྷག་ཙམ་གྱི་རིང་ལ་ངོ་རྒོལ་ལས་འགུལ་མུ་མཐུད་སྤེལ་བཞིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དངོས་གཞི་དང་། དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ། དྲ་སྣང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་དང་འབྲེལ་ཡོད་ལས་རིམ་ཁག་དུས་རྒྱུན་དུ་གསན་རྒྱུ་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།